ཨེ་མ་ཧོ། ཀ་དག་སྐྱེ་མེད་རྡོ་རྗེའི་ཕོ་བྲང་ནས། ལྷུན་གྲུབ་བདེ་བའི་སྐུ་ཅན་པདྨ་འབྱུང་། རྩ་གསུམ་ཆོས་སྲུང་རྒྱ་མཚོའི་སྤྱི་དཔལ་ཆེ། གངས་ཅན་བསྟན་འགྲོའི་མགོན་པོ་ད་བཞེངས་ཤིག། ཐ་མ་དམ་ཚིག་རུ་མཚོན་གཟིངས་པའི་ཚེ། རིག་འཛིན་མཁའ་འགྲོའི་གཙོ་མཆོག་པདྨ་འབྱུང་། ཐུགས་རྗེའི་ཐུགས་དམ་མ་གཡེལ་དུས་ལ་བབ། བདུད་འདུལ་གར་དགུའི་གཟི་བྱིན་ད་སྐྱེད་ཅིག། བསྟན་ཞབས་ཀླ་ཀློའི་དུས་ལ་རིངས་པའི་ཚེ། བདེ་མཆོག་སྒྲུབ་པའི་དཔའ་བོ་པདྨ་འབྱུང་། མངོན་སྤྱོད་ལས་ལ་དགྱེས་པའི་དུས་ཡིན་གྱིས། དཔའ་གཏུམ་རྡོ་རྗེའི་གཟུགས་སྐུ་ད་བཞེངས་ཤིག། བོད་ཁམས་ཐ་མ་སྐྱེ་བོས་འཇིག་པའི་ཚེ། འཇིགས་མེད་བརྟུལ་ཞུགས་མཆོག་གྲུབ་པདྨ་འབྱུང་། ཕས་རྒོལ་ལྷག་མར་མཛད་པའི་དུས་ལ་བབ། དྲག་ཤུལ་རལ་གྲི་རྣོ་དབལ་ད་ཕྱུང་ཞིག། དུས་འཁྲུག་མཚོན་ཆའི་རུ་འཛིང་རྔམ་པའི་ཚེ། འཇིགས་མཛད་ཧེ་རུ་ཀ་དཔལ་པདྨ་འབྱུང་། ཁམས་གསུམ་ཟློག་གིས་གནོན་པའི་དུས་ལ་བབ། བདེ་ཆེན་རྡོ་རྗེའི་མཐུ་ནུས་སྟོབས་པོ་ཆེ། དབྱིངས་ནས་བདག་ཆེན་མཉམ་པའི་ཡེ་ཤེས་ཆེ། གཏུམ་རྔམ་ཧ་ལ་ཧ་ལའི་གད་རྒྱངས་དང་། ལྷན་ཅིག་ཁྲོ་ལ་ཁྲོས་པའི་སྐུར་སྟོན་ཅིང་། བདུད་སྲིན་དམ་སྲིའི་སྙིང་ཁྲག་ད་རོལ་ཅིག། མཉམ་ཉིད་ཞི་བ་ཆེན་པོ་ཆོས་སྐུའི་ཐུགས། ཁྲག་འཐུང་ཁྲོས་པའི་གཟུགས་སྐུར་མངོན་བཞེངས་ལ། ཐ་མ་དུས་ཀྱི་འཁྲུག་རྩོད་ཞི་བ་དང་། བོད་ཁམས་བདེ་ལ་འགོད་པའི་ཕྲིན་ལས།